བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་དོན་ཚན་18པའི་ནང་ལོགས་ལ་ཡ་ད་ག་འདྲ་ཅིག་གི་འོས་འཕེན་པའི་མིང་གཞུང་དེབ་འགོད་བྱ་ཕྱོགས་ཀྱི་ལེའུ་དེ་རེད། བྱས་ཙང་འདིའི་ནང་ལོགས་ལ་ཡ་འདི་སྔོན་ལ་ཡ་གསར་འགོད་གསལ་བསྒྲགས་སྤེལ་ཟིན་པ་ནང་བཞིན་བྱས་ནས། སྤྱི་ཟླ་9པའི་ཚེས་1ནས་ཀྱི་10པའི་ཚེས་15བར་དུ་ལ་ཡ་ང་ཚོས་ད་ག་འདྲ་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་བོད་མི་འདུས་སྡོད་ག་པར་ཡོད་པ་ཡིན་ན་འདི་གའི་དེ་ལས་ཉིན་གྱི་ག་འདྲ་ཅིག་གི་དུས་ཚོད་འདིའི་ནང་ལོགས་ལ་ང་ཚོའི་མིང་གཞུང་དེབ་འགོད་དེ་བྱེད་དགོས་རེད་ཟེར་ནས་དབུས་འོས་བསྡུ་ལས་ཁུངས་ནས་མར་ལ་ཡ་བཀོད་ཁྱབ་ཟིན་པ་རེད། ཟིན་པ་ནང་བཞིན་བྱས་ནས་ད་ག་འདྲ་ཅིག་གི་འདི་སྔོན་ལ་ངས་སྙན་སེང་ཞུས་པ་ཡིན་ལ། ས་གནས་ད་ག་འདྲ་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ད་ལྟའི་ཆར་ལ་ཡ་ཏོག་དབྱིབས་ཀྱི་དཀའ་ངལ་འདི་འདྲའི་ཤུགས་ཆེན་པོ་ཅིག་རེད་དེ། ཡིན་པ་ཡིན་ནའི་དངོས་གནས་དྲང་གནས་འབྲེལ་ཡོད་ས་གནས་འོས་བསྡུའི་འགན་འཛིན་ཚོ་རེད། ཚོགས་མི་ཚོ་རེད། དེབ་འགོད་འགན་འཛིན་ཚོ་རེད། འདི་གའི་དེ་གི་ཐུགས་བསྐྱེད་རེད། ད་ག་ནང་བཞིན་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་ག་འདྲ་ཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་ད་གནད་དོན་འདི་ད་དཔེ་དེ་གལ་ཆེ་ཤོས་འདི་ལ་ཡ་བརྩི་གནང་བྱས་ནས་མིང་གཞུང་དེབ་འགོད་གནང་ཕྱོགས་འདི་གའི་དེ་ད་དཔེ་དེ་ཞེ་པོ་ཅིག་ས་གནས་ཚང་མའི་ནང་ལ་ཡག་པོ་ཡོང་གི་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་འདུག་སེ་ཆགས་བསྡད་ཡོད། བྱས་ནས་ད་ལྟའི་ཆར་ལ་ཡ་ད་ཅིག་གི་ས་གནས་འདི་ནས་ད་འདི་འདྲ་ཅིག་གནད་དོན་འདི་འདྲ་ཅིག་གི་རྐྱེན་པས་ཀྱི་འོས་བསྡུ་དེབ་སྐྱེལ་གྱི་གནས་སྟངས་འདི་ད་ལྟ་བར་དུ་བྱུང་ཐུབ་མ་སོང་ཟེར་ཡ་དེ་ས་གནས་གཅིག་ཡོད་མ་རེད་ད། ད་ལྟའི་ཆར་ལ་ཡ་དུས་ཚོད་མཐའ་མའི་ཆར་ལ་ཡ་སླེབས་བསྡད་ཡོད་རེད། བྱས་ནས་དེ་ནས་ཅིག་ང་ཚོས་དེ་སྐབས་དེ་ལ་ཡ་འབྱོར་བ་དེ་ལ་ཡ་ས་གནས་ཁག་30རེད། ད་ལྟའི་ཆར་ལ་ཡ་ག་ལ་གང་འཚམ་འདུག་སེ་འབྱོར་སོང་། ད་ལྟའི་ཆར་ལ་ཡ་4000ལྷག་ཙམ་ཅིག་ད་གང་ལྟར་ཅིག་གི་ད་ལྟ་མིང་གཞུང་དེབ་འགོད་ཟིན་པ་དེ་དངོས་ཡོད་རང་རེད། ཡིན་པས་ནས་ཏན་ཏན་ད་གང་ལྟར་ཅིག་ས་གནས་ད་དུང་མང་པོ་ཅིག་ནང་ལོགས་ནས་ཚུར་ལ་ཡ་འབྱོར་རྒྱུ་ཡིན་དུས་ཙམ་པ་ཡང་འདི་གའི་དེ་ལ་ཡ་ང་ཚོས་ཅང་ག་རང་ག་རབ་འདུག་སེ་ཞུ་གི་མེད། གང་ཡིན་ཟེར་ན། འོས་བསྡུ་གི་དེབ་སྐྱེལ་འདི་ད་ང་ཚོས་འདི་དྲང་པོ་ཞུ་ཡ་དེ་ལས་ཞེ་དྲག་གལ་ཆེ་རེད་རེད་བ། བྱས་ན་ཁོ་རང་ཚོ་ཚང་མ་ས་གནས་ནང་ལ་མར་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ་ལ་ཡ་འདི་ད་ཕྱོགས་གཉིས་ནས་གསུམ་འདི་འདྲའི་ལྟ་དགོས་བྱུང་བ་ཡིན་ན་སྐུ་ངལ་ཡོད་རེད། བྱས་ཙམ་པ་འདི་འདྲའི་ཐོག་ནས་ང་ཚོ་ཞེ་པོ་ནན་པོ་བྱེད་བཞིན་གན་ཞུ་གི་མེད་དེ། ཡིན་མིན་ནས་གནད་དོན་རབ་འདུག་ཆགས་བཞག་ཡིན་ནའི་ས་གནས་ཡོངས་རྫོགས་ནང་ལོགས་ནས་ད་དེབ་འགོད་གང་ལྟར་ཟིན་གྲབས་ཡིན་ཟེར་མཁན་དེ་ད་ཤ་སྟག་རང་རེད་ཤག་ད་2016འདི་སྤྱི་བཏང་ང་ཚོས་འདུག་སེ་བལྟས་པ་ཡིན་པ་ཡིན་ན། འདས་པའི་གི་ད་གང་ལྟར་ཅིག་གི་ཕྱི་ལོ་1960ནས་བྱས་ད་ང་ཚོ་དམངས་གཙོ་འགོ་བཙུགས་པ་རེད། དེ་འདྲའི་ཅིག་ནས་ཚུར་ལ་བལྟས་པ་ཡིན་པ་ཡིན་ན་ད་འོས་བསྡུ་གི་མིང་གཞུང་དེབ་འགོད་ཀྱི་གྲངས་འབོར་མང་ཤོས་དེ་ཆགས་བསྡད་ཤག་འདི་ནང་ལོགས་ལ་ད་9000ལྷག་ཙམ་ཅིག་འདུག་ཆགས་བསྡད་ཡོད་རེད། འདི་ད་མང་ཤོས་དེ་ཆགས་བསྡད་ཤག་ངས་དེ་མང་ཚོགས་ལ་ཡ་ད་དུང་ཉི་མ་འགའ་ཤས་ཅིག་ཡོད་དུས་ཙམ་པ་ལ་ཡ་ཐུགས་སྣང་གནང་རོགས་གནང་། མ་གནང་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན་ངེས་པར་དུ་གནང་ཐུབ་ཡ་ཐོག་ལ་འབད་བརྩོན་གནང་རོགས་གནང་། 10པའི་ཚེས་15བར་དུ་ང་ཚོས་དུས་བཀག་གནས་སྟངས་འདུག་སེ་ཞུས་ཡོད་རེད། ད་དེ་ནས་ཀྱི་སྒྲིག་གཞིའི་གི་དགོངས་དོན་གཞིར་བཟུང་བྱས་ནས་སྤྱི་ཟླ་10པའི་གི་ཚེས་16ནས་30བར་དུ་ལ་ཡ་རེད་བ། ད་ང་ཚོའི་གི་འདི་ནང་སྣོན་འཕྲི་རེད། ད་ག་ནང་བཞིན་དོགས་གཅོད་རེད། ད་ཡང་བསྐྱར་གསར་དུ་ཁ་སང་འདུག་པ་ལ་ཡ་ཞུ་ཚིམ་འགྱུར་བ་འདི་འདྲ་ཡོད་པའི་འདི་གའི་དེ་གསར་དུ་གནང་ཡ་རེད། འདི་འདྲའི་གི་དུས་ཚོད་ཡང་བསྐྱར་ཉི་མ་14ཅིག་འདུག་སེ་ཕུལ་ཡོད་རེད། བྱས་ཙང་པ་སྤྱི་ཟླ་10པའི་གི་ཚེས་30དེ་ད་མཐའ་མ་རང་ཆགས་ཀྱི་རེད། མཐའ་མ་རང་ཆགས་ཀྱི་རེད། འདི་ང་ཚོའི་འོས་བསྡུ་འདི་འོས་བསྡུ་གཞན་དག་དང་མ་འདྲ་བ་ད་དཔེ་སྔོན་འགྲོ་ནས་བྱས་ནས་དངོས་གཞི་ཡོངས་རྫོགས་དེ་མི་མང་རང་གི་ཕྱག་ལ་ཡ་འདུག་སེ་ཡོད་དུས་ཙམ་པ་ལ་ཡ་ད་འདི་གའི་དེ་འོས་སྔོན་འགྲོ་དང་དངོས་གཞི་གཉིས་ཀ་འཕེན་ཡ་དེ་དཔེ་གལ་ཆེན་པོ་རེད། དེ་འཕེན་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ན་ཨ་ནི་འཕེན་ག་ཕེབས་དགོས་རེད། འཕེན་ག་ཕེབས་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ཅིག་གི་དཔྱ་ཁྲལ་ལག་དེབ་ཡོད་པ། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡོད་པ་ཙམ་དུ་མ་ཟད་པའི་དེ་གའི་དེ་ཅིག་གི་དཔྱ་དངུལ་དེ་གའི་དེ་འབུལ་འབབ་དེ་གའི་དེ་ཏག་ཏག་ཕུལ་ཡོད་པ། དེ་ཙམ་དུ་མ་ཟད་པའི་དེབ་སྐྱེལ་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཉིན་ཤས་མ་འདའ་མི་འདུག་ཨ་ནི་བྱས་ཙམ་པ་ལ་དེབ་སྐྱེལ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་གནང་བྱས་ནས་ཚང་མས་ཀྱི་ཚ་ཚ་འུར་འུར་ངང་ནས་ཀྱི་དེབ་སྐྱེལ་གནང་ཡ་ཐོག་ལ་འབད་བརྩོན་གནང་རོགས་གྱིས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།